བཀྲ་ཤིས་བདེ་ལེགས། ད་དེ་རིང་དམིགས་བསལ་གྱི་སྐད་ཆ་ཚིག་ཁ་ཁ་ཤས་ཤིག་ཞུ་འདོད་འདྲ་བོ་ལངས་སོང་། མ་གཞི་བྱས་པ་ཡིན་ན་སྐད་ཆ་དེ་ཚ་ཁ་སང་སྔོན་མ་བཤད་ཡ་འདྲ་བོ་ཅིག་ཡིན་པ་རེད་དེ། ཡིན་ན་ཡང་ཨ་ནི་རྒྱལ་བ་ཀརྨ་པ་ཡི་ཡབ་ཆེན་ཞིང་གཞན་དུ་གཤེགས་པ་ལ་བརྟེན་ནས་སྐད་ཆ་དེ་ཁ་སང་ཅིག་ཐད་ཀར་ཅིག་བཏང་ཐུབ་མ་སོང་། ཨ་ནི་ད་དེ་རིང་སྐད་ཆ་ཚིག་ཁ་ཁ་ཤས་ཤིག་ཨ་ནི་ཞུ་ཡ་གི་འཆར་གཞི་འདྲ་བོ་ཅིག་ཡིན། འདི་ག་རེ་རེད་ཟེར་ན། ཨ་ནི་རྒྱལ་དབང་ཀརྨ་པ་ཡི་མཚན་ལ་ཧོ་ལི་ནེ་སི་ཟེར་བའི་མཚན་དེ་ག་འདྲ་བྱས་ནས་ཐོབ་ཡིན་མིན་དང་། དེང་སང་ཚོགས་པ་ཁག་ཅིག་གིས་རྒྱལ་བ་ཀརྨ་པ་ཡི་མཚན་ལ། མཚན་གྱི་ཊའི་ཊལ་དེ་ལ་ཧོ་ལི་ནེ་སི་ཟེར་བའི་མཚན་དེ་རྩ་ནས་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཡིན་པ་རེད་དེ། མ་ཐུབ་ཡ་བེད་སྤྱོད་ད་ཅིག་ཊའི་ཊལ་དེ་མ་རྒྱག་ཡ་དགོས་པ་རྒྱུ་མཚན་ག་པར་ཐུག་གི་ཡོད་མེད། དྲི་བ་དང་བཅས་པའི་སྒོ་ནས་མ་ལ། ཨ་ནི་ཅིག་སྐད་ཆ་ཚིག་ཁ་ཁ་ཤས་ཤིག་ཞུ་འདོད་འདྲ་བོ་ལངས་སོང་། ཨ་ནི་ཅིག་མ་གཞི་ནས་ང་ཚོ་གཏམ་དཔེ་ལ། ཁོག་པ་མེས་ཚིག་ཀྱང་སྣ་ནས་དུ་བ་མ་ཐོན་ཙམ་ཟེར་བའི་དཔེ་ལྟར་དུ། སྤྱིར་དུ་བཀའ་བརྒྱུད་སྒོས་སུ་ཀམ་ཚང་གི་བླ་སློབ་མང་པོ་ཞིག་གི་རྒྱུད་ལ་ཅིག་ན་ཟུག་ཆེན་པོ་ཅིག་ཐེབས་བསྡད་ཀྱི་ཡོད་པ་ཡིན་པ་རེད། ཨ་ནི་ཡིན་ན་ཡང་ཅིག་མ་བཤད་དགོས་བཀྲམ་དགོས་ཅིག་བསམ་པ་ཡིན་ན་ནི། ཨ་ནི་ཅིག་ང་ཚོའི་བཀའ་བརྒྱུད་དེ་སྲིད་ཀྱི་ཕྱོགས་ནས་ཧ་ཅང་གི་ཞན་པ་ཉག་ཕྲ་བ་ཞིག་ཡིན་དུས་སྐབས་སུ་ལ། དེ་ནས་ཅིག་བླ་མའི་གི་མཛད་པ་དང་དེ་བཞིན་དུ་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་དེ་ལ་ཡང་ཉམས་རྒུད་འདྲ་བོ་ཡང་ཅིག་འདྲ་མིན་སྣ་ཚོགས་འདྲ་བོ་བྱུང་མ་ཡོང་བསམ་པའི་གི་ཨ་ནི་སྐྲག་སྣང་དང་ཞེད་སྣང་གི་ཐོག་ནས་འཚེར་སྣང་གི་ཐོག་ནས་མ་སྐད་ཆ་དེ་ཚོ་མ་བཤད་ཕོད་ཀྱི་མེད་པ་ཡིན་པ་རེད། ད་འདི་འདྲའི་རྐྱང་རྐྱང་བྱས་ནས་བསྡད་པ་ཡིན་པ་ཡིན་ན་ནི། ཨ་ནི་ཅིག་ལོ་རྒྱུས་ཀྱི་རིགས། ལོ་རྒྱུས་ཀྱི་ཆ་ཤས་མང་པོ་ཞིག་ལ་ནག་བསུབ་ཐེབས་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་ལ་ཅིག་དེ་རིང་དེ་ང་རང་གིས་དེའི་ཐོག་ནས་མ་སྐད་ཆ་ཚིག་ཁ་ཁ་ཤས་ཅིག་ཞུ་ཡ་ཡིན། སྤྱིར་བཏང་ཧོ་ལི་ནེ་སི་ཧོ་ལི་ནེ་སི་ཟེར་བའི་མཚན་གནས་དེ། ཡེ་ཤུ་ཨ་ནི་ཁོ་རང་གི་ས་ལམ་གྱི་རིམ་པའི་མིང་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་པ་རེད། ཡེ་ཤུ་ཁོ་རང་ཚོ་གིས་དེ་ནས་ཅིག་ས་མང་པོ་ད་ཅིག་ས་ཡ་ས་དང་པོ་ས་གཉིས་པ་ཟེར་མཁན་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གིས་དེ་ས་དེ་ཐོབ་ཚར་དུས་སྐབས་སུ་ལ་མིང་རེ་རེ་ཟེར་ནས་ཨ་ནི་ཅིག་ཁོ་རང་ཚོ་གནང་ཡ་གི་ལམ་ལུགས་སྲོལ་དེ་ཡོད་པ་ཡིན་པ་རེད། ཨ་ནི་ཅིག་ཁོ་རང་ཚོ་ཡེ་ཤུ་ཁོ་རང་ཚོ་ཆོས་བཤད་གནང་ནས་རྒྱུག་མཁན་གྱི་བླ་མ་འདི་ཚོ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ས་དང་པོ་ཐོབ་ཚར་རྒྱུ་རེད། ས་གཉིས་པ་ཐོབ་ཚར་རྒྱུ་རེད་ཟེར། ད་ཁོ་རང་ཚོ་ས་དང་པོ་གཉིས་པ་གསུམ་པ་ད་ག་ཚོད་ཐོབ་པ་ཡིན་ན་ས་རེ་རེ་ལ་ཁོ་རང་ཚོ་གི་མིང་དཔེར་ན་ཝེ་ནེ་རེ་བལ་དང་ཨེ་མེ་ནིས་དང་ཧོ་ལི་ནིས་ཟེར་ཁོ་རང་ཚོ་མིང་དེ་དང་དེ་ནང་བཞིན་མིང་ད་འདྲ་མིན་སྣ་ཚོགས་ཡོད་རེད། ཁོ་རང་ཚོ་དེ་ཨ་ནི་བཏགས་ནས་ཨ་ནི་ཁོ་རང་ས་དེ་སླེབས་པ་ན་ཁོ་རང་ཐོབ་ཚར་དུས་སྐབས་སུ་མིང་དེ་མིང་རེ་རེ་ཟེར་ནས་གནང་ཡ་གི་ལམ་ལུགས་སྲོལ་དེ་ཡོད་པ་ཡིན་པ་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཅིག་ཁོ་རང་ཚོ་ཡེ་ཤུ་ཁོ་རང་ཚོ་གི་དེ་ནས་ཅིག་ད་ཅིག་ཧོ་ལི་ནིས་ཟེར་བ་དེ་ཧོ་ལི་ནིས་ཟེར་བ་དེ་ཁོ་རང་ཚོ་གི་ས་ལམ་འདྲ་པོ་ཞིག་ལ་མ་སོང་བ་ཡིན་ན་ས་ལམ་གྱི་མཐར་ཐུག་གི་ཐོབ་བྱ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་པ་རེད། ད་ང་རང་ཚོ་ད་ཅིག་དེ་འདྲ་གི་སེམས་ཀྱི་ད་ཊའི་ཊལ་ཟེར་བ་ཡིན་ན་འདྲ་འགོ་བརྗོད་དུ་ཡང་ང་རང་ཚོ་བོད་ལ་ཡིན་ན་ནི་ཨ་ནི་ཅིག་སྐྱབས་མགོན་དང་དེ་ནས་རྒྱལ་དབང་དང་སྐྱབས་རྗེ་དེ་འདྲ་ལ་སོགས་པ་རྒྱབ་ཡག་གི་ལམ་ལུགས་སྲོལ་ཡོད་པ་ཡིན་པ་རེད། དེའི་ཐོག་ནས་དམིགས་བསལ་བཤད་མ་དགོས་པ་བྱས། དེ་བཞིན་དུ་ཨ་ནི་ང་རང་ཚོ་བོད་ཀྱི་བླ་ཆེན་ཁག་ཁ་ཤས་ལ་ཨ་ནི་རྒྱ་གོང་མ་དང་སོག་པོ་གོང་མའི་ཡང་མཚན་གནས་འདི་འདྲའི་གནང་བཞག་རྒྱུ་ཡང་ཡོད་པ་ཡིན་པ་རེད། དཔེར་ན་ཏཱ་ལའི་བླ་མ་ཟེར་ཡ་འདྲ་པོ་དང་། སྟག་པ་ཕ་བོང་ཟེར་ཡ་འདྲ་པོ་དང་། ཀོན་ཏིང་དང་གོ་ཤྲི་ལ་སོགས་པའི་དེ་འདྲ་གི་མཚན་གནས་འདྲ་མིན་སྣ་ཚོགས་དེ་འདྲ་གནང་ཡ་གི་ལམ་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། དེ་ཡང་བླ་མ་སུ་ལ་གནང་བ་དེ་རང་ལ་མ་གཏོགས་ཅིག་གིས་བླ་མ་གཅིག་ལ་གནང་བཞག་རྒྱུ་གི་མཚན་གནས་དེ་བླ་མ་ཆ་ཚང་ལ་འཇུག་ཆོག་ཡ་གི་ལམ་ལུགས་སྲོལ་ཅིག་མེད་པ་ཡིན་པ་རེད། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་པ་ཡིན་ན། ཏཱ་ལའི་བླ་མ་ཟེར་བ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འཇུག་གི་ཡོད་པ་ཡིན་པ་རེད། དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་ལ་མ་གཏོགས་ཅིག་གིས་ཨ་ནི་བོད་ཀྱི་བླ་ཆེན་གཞན་པ་དེ་ཚོ་ལ་འཇུག་གི་མེད་པ་ཡིན་པ་རེད། དེ་བཞིན་དུ་སྟག་པ་ཕ་བོང་ཟེར་བ་དེ་ཡང་རྒྱལ་བ་ཀརྨ་པ་རང་ལ་མ་གཏོགས་ཅིག་གིས་དེ་ལས་ལོགས་སུ་གྱུར་པའི་བླ་ཆེན་གཞན་པ་ལ་ཨ་ནི་འཇུག་གི་མེད་པ་ཡིན་པ་རེད། ཨ་ནི་དེ་བཞིན་དུ་ཀོན་ཏིང་དང་གོ་ཤྲི་ཟེར་མཁན་དེ་ཡང་ཨ་ནི་ཅིག་བོད་ཀྱི་བླ་ཆེན་ཁག་ཁ་ཤས་ཅིག་ལ་མ་གཏོགས་ཆ་ཚང་ལ་འཇུག་ཡ་གི་ལམ་ལུགས་སྲོལ་དེ་མེད་པ་ཡིན་པ་རེད། ཨ་ནི་དེ་ཡི་ནང་ནས་ད་ཅིག་དམིགས་བསལ་གྱི་ད་ལྟ་ད་ཅིག་ཆོས་བརྒྱུད་གཞན་པ་གི་ད་ཅིག་མཚན་གནས་ཀྱི་ཊའི་ཊལ་འདྲ་པོ་དེ་ཐོབ། ད་ཅིག་ཧོ་ལི་ནེ་སི་འདྲ་པོ་དེ་ད་ཐོབ་མཁན་ང་ཚོ་བོད་ཀྱི་བླ་ཆེན་ཅིག་གི་ནང་ནས་ཐོག་མར་ཨ་ནི་ཧོ་ལི་ནེ་སི་ཟེར་བའི་མཚན་གནས་བཞེས་མཁན་དེ་ཐོག་མར་སུ་རེད་ཟེར་བ་ཡིན་ན། ཨ་ནི་ཅིག་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་16་པ་རང་བྱུང་རིག་པའི་རྡོ་རྗེ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་པ་རེད། ཨ་ནི་ཅིག་16་པ་རང་བྱུང་རིག་པའི་རྡོ་རྗེ་ལ་ཨ་ནི་མཚན་གནས་ཧོ་ལི་ནེ་སི་ཟེར་བའི་མཚན་གནས་དེ་མ་གནང་བའི་སྔ་རོལ་དུ། བོད་ཀྱི་བླ་ཆེན་འདི་ཚོ་གི་མཚན་ལ་ཧོ་ལི་ནེ་སི་ཟེར་ནས་རྒྱག་ཡ་གི་ལམ་ལུགས་སྲོལ་དེ་ཡོད་རེད་པས་ཟེར་བ་ཡིན་ན་དེ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཚོ་ཞིབ་འཇུག་བྱས་པ་ཡིན་ན་ཡང་ཧ་གོ་གི་ཡོད་པ་ཡིན་པ་རེད། ད་རྒྱལ་དབང་ཀརྨ་པ་ལ་ཧོ་ལི་ནེ་སི་ཟེར་བའི་མཚན་གནས་དེ་གནང་བ་ནས་བཟུང་ཨ་ནི་ཅིག་བོད་ཀྱི་བླ་མ་བླ་ཆེན་ཆ་ཚང་ལ་དེ་ནི་ཧོ་ལི་ནེ་སི་ཧོ་ལི་ནེ་སི་ཟེར་ནས་རྒྱབ་ཡ་གི་ལམ་ལུགས་སྲོལ་དེ་དེ་ནས་མར་བྱུང་བ་ཡིན་པ་རེད། རྒྱལ་དབང་ཀརྨ་པ་ལ་ཨ་ནི་ཧོ་ལི་ནེ་སི་ཟེར་བའི་མཚན་གནས་དེ་སུས་ཀྱིས་གནང་བ་ཡིན་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ཡེ་ཤུ་གི་སྐྱབས་མགོན། དཔེར་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་དེ་ནས་ཡེ་ཤུ་ཁོ་རང་ཚོ་གི་དེ་ནས་ད་ཅིག་ང་རང་ཚོ་ད་ཅིག་ཆོས་བརྒྱུད་དཔེར་ན་རྒྱ་གར་འདྲ་པོ་ལབ་ན་སྔས་མ་ཨ་ནི་གྲུབ་མཐའ་སྨྲ་བ་བཞི་ཟེར་ཡ་འདྲ་པོ་དང་། ཨ་ནི་བོད་འདྲ་པོ་ལ་ཡིན་ན་ཨ་ནི་ད་ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞི་ཟེར་ནས། ད་དེ་ཡི་ནང་ལ་ནང་གསེས་དབྱེ་བ་མང་པོ་ཡོད་མཁན་ཡོད་པ་ཡིན་དུས་སྐབས་སུ་ད་དེ་ཚོ་ཆ་ཚང་གི་ད་ད་ལྟ་དབུ་ཁྲིད་འདྲ་པོ་དེ་སྐྱབས་མགོན་རིན་པོ་ཆེ། དེ་ནང་བཞིན་གྱི་ད་ཅིག་ཁོ་རང་ཚོ་ཡེ་ཤུ་ཁོ་རང་ཚོ་ལ་ཡིན་ན་ཡང་རྙིང་མ་པ་གསར་བུ་པ་ཟེར་ཁོ་རང་ཚོ་དེ་བྱས། དེའི་ནང་གསེས་ལ་ཡང་ཨ་ནི་ཁོ་རང་ཚོ་ད་ཅིག་དབྱེ་བ་ཟེར་ན་ཡང་ཁོ་རང་ཚོ་ཆོས་ལུགས་མི་འདྲ་བ་འདྲ་མིན་མ་འདྲ་བ་མང་པོ་ཞེ་པོ་ཡོད་པ་ཡིན་པ་རེད། ཕལ་ཆེར་30་ལྷག་ཙམ་ཡོད་པ་ཡིན་པ་རེད། དེ་ཆ་ཚང་གི་དབུ་ཁྲིད་ནས་རྒྱུ་རྐྱེན་དཔེར་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ནང་བཞིན་ཅིག་ཁོ་རང་ཚོ་ལ་པོབ་ཟེར་མཁན་ཅིག་ཡོད་པ་ཡིན་པ་རེད། ཨ་ནི་པོབ་ཀྱིས་ཨ་ནི་གནང་བཞག་པའི་མཚན་གནས་ཤིག་ཆགས་བསྡད་ཀྱི་ཡོད་པ་ཡིན་པ་རེད། པོབ་ཀྱིས་རྒྱལ་དབང་ཀརྨ་པ་ལ་ད་ཧོ་ལི་ནེ་སི་ཟེར་བའི་མཚན་དེ་པོབ་ཀྱིས་རྒྱལ་དབང་ཀརྨ་པ་ལ་གནང་བ་ཡིན་པ་རེད། དེ་གནང་སྟངས་གནང་ལུགས་ཀྱི་རིམ་པ་དེ་ག་འདྲ་བྱས་ནས་གནང་བ་ཡིན་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། དེ་སྔ་མ་རྒྱལ་དབང་ཀརྨ་པ་16་པ་རང་བྱུང་རིག་པའི་རྡོ་རྗེ་ནུབ་ཕྱོགས་ལ་བསྐྱོད་པའི་སྐབས་ཤིག་ལ། ཨ་ནི་པོབ་ཀྱིས་རྒྱལ་དབང་ཀརྨ་པ་ལ་ཨ་ནི་ཅིག་ད་རེས་ཆོས་ཀྱི་བགྲོ་གླེང་བྱེད་ཀྱི་ཡིན། ང་ཚོ་ཞལ་འཛོམས་བྱས་ནས་ཨ་ནི་ཅིག་ཆོས་ཀྱི་བགྲོ་གླེང་ཅིག་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ཅིག་སྙན་དར་ཕུལ་བྱས་ནས་རྒྱལ་དབང་ཀརྨ་པ་གིས་ཡིན་ན་ཡང་ཞལ་བཞེས་བཟང་པོ་མཛད་དེ་ཁོ་རང་ཚོ་གཉིས་དེ་ནས་ཅིག་ད་ཞལ་འཛོམས་གནང་ཡ་གི་དུས་ཟླ་བསྒྲིགས་པ་ཡིན་པ་རེད། དེའི་རྗེས་དེ་ནས་ཡེ་ཤུའི་གི་སྟོན་པ། ད་ཡེ་ཤུ་སྟོན་པ་ཟེར་ན་ཡེ་ཤུའི་པོབ་ཁོ་རང་གི་ཡིན་ན་ཡང་། དེ་ནས་ཅིག་རྒྱལ་དབང་ཀརྨ་པ་ད་ལས་ཆོས་ཀྱི་བགྲོ་གླེང་དེ་ལྷུག་པོ་ཞེ་ཅིག་བྱེད་ཀྱི་ཡིན། དེའི་ཐོག་ནས་ནང་ཆོས་དང་ད་ག་དེ་ནང་བཞིན་གྱི་ད་ཅིག་ཁོ་རང་ལ་ད་ཅིག་དོགས་པ་ཟེར་བ་ཡིན་ན་ད་དྲི་བ་འདྲ་མིན་སྣ་ཚོགས་དེ་འདྲའི་འདྲ་བོ་ཅིག་གསོལ་བ་ཡིན་པ་རེད། གསོལ་བྱས་ནས་ད་རྗེས་སུ་ད་རྒྱལ་དབང་ཀརྨ་པ་དང་དངོས་སུ་རྣམ་པ་གཉིས་ཞལ་འཛོམས་མཛད་པའི་སྐབས་ལ། དེ་ནས་ཅིག་ཕར་ལ་ད་གིན་དྲི་བ་བཏང་དགོས་བསམ་ཡས་ཀྱི་དྲི་བ་གྲ་སྒྲིག་བྱས་བཞག་རྒྱུ་དེ་ཚོ་ཆ་ཚང་ལན་རང་བཞིན་གྱིས་ཕོག་བསྡད་མཁན། ཅིག་དམིགས་བསལ་གྱི་དྲི་བ་བཏང་ཡ་གང་ཡང་མེད་ཀྱང་ཨེ་འདྲ་འདྲ་བོ་ཡི་གནས་ཚུལ་གནས་སྟངས་དེ་བྱུང་། ཨ་ནི་ཅིག་བཀའ་མོལ་ཡིན་ན་ཡང་ང་རང་ཚོ་སྤྱི་བཏང་གི་ནོར་མལ་ཟེར་གྱི་རེད་བ། ནམ་རྒྱུན་ནོར་མལ་དེ་འདྲ་གི་བཀའ་མོལ་འདྲ་བོ་མ་གཏོགས་ཅིག་དམིགས་བསལ་གྱི་ཆོས་དང་འབྲེལ་བའི་གི་དེ་འདྲ་གི་བཀའ་མོལ་འདྲ་བོ་དམིགས་བསལ་བྱུང་མེད་པ་ཡིན་པ་རེད། དེ་འདྲའི་བྱུང་དུས་སྐབས་སུ་ཡེ་ཤུ་གི་ད་པོབ་ཀྱི་ཐུགས་ལ་ག་རེ། ཨ་ནི་ཅིག་ཐུགས་ལ་ག་རེ་བཞེས་པ་ཡིན་པ་རེད་ཟེར་ན་ག་རེ་དྲན་པ་ཡིན་པ་རེད་ཟེར་ན། ཨ་ནི་ཨོ་ད་ནམ་མཁའ་ཡི་ད་ཅིག་བླ་མ་ཟེར་བ་ཡིན་ན་ཡང་འདྲ། ད་ཅིག་ས་ལམ་ཐོབ་ཚར་མཁན་ད་དེ་འདྲའི་གི་སངས་རྒྱས་ཟེར་མཁན་དེ་ལ་ནུས་པ་པ་ཝར་ཟེར་བ་ལ་ད་དེ་འདྲའི་གི་ཨ་ནི་ཅིག་བྱིན་རླབས་ཁྱད་པར་དུ་འཕགས་པ་དེ་འདྲའི་འདྲ་བོ་ཅིག་བྱུང་གི་འདུག་ད་ཟེར་ནས་ཁོ་རང་གི་ཐུགས་ལ་དེ་འདྲའི་འདྲ་བོ་ཅིག་བཞེས་བྱས་ནས། དེ་བཞེས་མ་ཐག་ཏུ་དེ་ནས་ཁོ་རང་གི་ཨ་ནི་རྒྱལ་དབང་ཀརྨ་པ་ལ་མཚན་ལ་ཨ་ནི་ཅིག་ཧོ་ལི་ནེ་སི་ཟེར་བའི་མཚན་གྱི་མཚན་གནས་དེ་ཕུལ་བ་ཡིན་པ་རེད། དེ་ཕུལ་བའི་ཉིན་མོ་དེ་ག་རང་ལ་དེ་ནས་ཅིག་ཚགས་ཤོག་ཟེར་བ་ཡིན་ན་འདྲ་ནིའུ་སི་པེ་པར་ཐོག་ལ་ཨ་ནི་བྲིས་ནས་ཨ་ནི་ཅིག་ཁོ་རང་ཚོ་ནུབ་ཕྱོགས་ཡུལ་མང་པོ་ཞིག་ལ་དེ་འདྲ་བྱས་ནས་བཀྲམ། དེ་འདྲ་བྱས་པའི་གི་ད་ལྟ་ཡིན་ན་ཡང་ཚགས་ཤོག་དེ་ཚོ་མཇལ་ཡ་ཡོད་པ་ཡིན་པ་རེད། ཨ་ནི་རྒྱལ་དབང་ཀརྨ་པ་ལ་ཨ་ནི་ཅིག་ཡེ་ཤུའི་པོབ་ཀྱིས་ཨ་ནི་ཅིག་ཧོ་ལི་ནེ་སི་ཟེར་བའི་མཚན་གནས་དེ་གནང་སྟངས་གནང་ལུགས་ཀྱི་རིམ་པ་དེ་དེ་འདྲ་བྱས་ནས་གནང་བ་ཡིན་པ་རེད། དེ་ནས་ད་དེང་སང་དེ་ནས་ཅིག་ཨ་ནི་ཚོགས་པ་ཁག་ཅིག་གིས་ཨ་ནི་རྒྱལ་དབང་ཀརྨ་པ་གི་མཚན་གྱི་ཊའི་ཊལ་ལ་ཧོ་ལི་ནེ་སི་ཟེར་བའི་མཚན་དེ་རྩ་བ་ཉིད་ནས་རྒྱབ་ཕོད་ཀྱི་མེད་པ་ཡིན་པ་རེད། གནང་ཡ་དེ་རྒྱལ་དབང་ཀརྨ་པ་ལ་གནང་བ་ཡིན་པ་རེད་དེ། ཡིན་ནའི་ད་དེང་སང་རྩ་ནས་ཁོ་རང་ཁོང་ཚོ་གིས་རྒྱབ་ཕོད་ཀྱི་མེད་པ་ཡིན་པ་རེད། ད་དེང་སང་བླ་མ་གཞན་པ་ཆ་ཚང་ལ་འཇུག་གི་ཡོད་ད་འཇུག་གི་ཡོད་དང་རྒྱབ་ཆོག་གི་ཡོད་དང་མེད་དང་ག་རེ་ཡིན་མིན་དེ་སྐད་ཆ་གང་ཡང་མེད། དེ་ཡིན་ན་ཡང་ད་ཅིག་རྒྱལ་དབང་ཀརྨ་པ་ལ་དེང་སང་ཚོགས་པ་ཁག་ཅིག་གིས་ཨེ་མི་ནིས་ཨེ་མི་ནིས་ཟེར་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་ཡིན་པ་རེད། སྔོན་མ་ང་ཚོ་ཚོགས་པ་ཁག་ཅིག་ལ་ང་ཚོའི་དྲི་བ་དེ་གླེང་བ་ཡིན་པ་རེད། དེ་སྐད་ཆ་དེ་བྱུང་བ་ཡིན་པ་རེད། ང་ཚོ་ཡར་དྲི་བ་བཏང་དུས་སྐབས་སུ་ཁོང་ཚོ་གིས་དེ་གི་ལན་ལ་ག་རེ་བརྒྱབ་པ་རེད་ཟེར་ན་ལན་དཔེ་ཐེབས་ཆག་རྒྱབ་ཀྱི་ཡོད་རེད། ཁོང་ཚོ་གིས་ཚོགས་པ་དེ་ཚོ་གིས། ཨེ་མི་ནིས་དང་ཧོ་ལི་ནིས་ལ་ཁྱད་པར་གང་ཡོད་མ་རེད། དེ་ང་ཚོ་ནང་པ་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་ག་རེ་བརྒྱབ་ན་འགྲིག་གི་ཡོད་རེད་ཟེར་ནས་ལབ་ཀྱི་ཡོད་པ་ཡིན་པ་རེད། དེ་ག་རེ་བརྒྱབ་ན་འགྲིག་གི་ཡོད་ན་ང་ཚོའི་གི་དེ་ལོ་རྒྱུས་ཀྱི་རང་བཞིན་དང་ལྡན་པ་ཡིན་དུས་སྐབས་སུ་ལ་དེ་མིང་དེ་ཧོ་ལི་ནིས་ཟེར་བའི་མཚན་གནས་དེ་དེ་ག་རང་བཞག་ན་འགྲིག་གི་འདུག་ཨ་ནི་ཅིག་ཁྱད་པར་མེད་པ་ཡིན་ན། ཨ་ནི་དེ་འདྲའི་ཁྱད་པར་མེད་པ་རྩ་བ་ཉིད་ནས་མ་རེད། དཔེ་ཁྱད་པར་ཆེན་པོ་ཡོད་རེད། ཁོ་རང་ས་ལམ་གྱི་རིམ་པའི་གི་རྣམ་གཞག་ཅིག་རེད། དེ་ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་ས་དང་པོ་དང་ས་གཉིས་པ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་ཡིན་ན་དེ་ཤ་དང་གོས་མོ་ལང་ཧེ་ཧི་སྐད་ཆ་རེད་བ་མ་རེད། དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་གི་ལན་ཐེབས་ཆག་དེ་འདྲའི་འདྲ་པོ་ཅིག་རྒྱག་གི་ཡོད་པ་ཡིན་པ་རེད། དེ་ཡིན་དུས་སྐབས་སུ་དེ་ནས་ཚོགས་པ་ཁག་ཅིག་ཁྱེད་རང་ཚོ་ལ། རྒྱལ་དབང་ཀརྨ་པ་ཡི་མཚན་གནས་དེ་ཁྱེད་རང་ཚོ་མཚན་གནས་ལ་ཧོ་ལི་ནིས་ཟེར་བའི་མཚན་དེ་ཁྱེད་རང་ཚོ་རྒྱབ་མ་ཕོད་པ་རྒྱབ་མ་ཐུབ་པའི་གི་རྒྱུ་མཚན་དགོས་པ་ག་པར་ཐུག་གི་ཡོད། ཨ་ནི་དེ་ཁྱེད་རང་ཚོ་གི་ཅིག་གསལ་བཤད་ཅིག་ངེས་པར་དུ་གནང་རོགས་བྱེད། གལ་སྲིད་ཁྱེད་རང་ཚོ་ལ་གསལ་བཤད་གནང་ཡ་མེད་པ་དེ་འདྲའི་འདྲ་བོ་ཞིག་ཡིན་ན། ཨ་ནི་དེ་མཚན་དེ་རང་འཇགས་དེ་ག་རང་བཞག་བཞག་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། དེའི་མཚན་གནས་དེ་ཨ་ནི་བོད་ནང་པ་སངས་རྒྱས་བླ་མ་སྤྱི་ཡིས་གནང་བཞག་རྒྱུ་གི་མཚན་གནས་ཡང་གང་ཡང་མ་རེད། ཨ་ནི་དེ་བོད་སྡེ་པ་གཞུང་གིས་སྤྲད་བཞག་རྒྱུ་གི་མཚན་གནས་ཡང་གང་ཡང་མ་རེད། དེའི་མཚན་གནས་དེ་ཡང་ནང་པ་སངས་རྒྱས་པའི་ཐུན་མོང་གིས་གནང་བཞག་རྒྱུ་གི་མཚན་གནས་ཡང་གང་ཡང་མ་རེད། དེ་ཨ་ནི་ཡེ་ཤུའི་པོབ་ཁོ་རང་གིས་གནང་བཞག་རྒྱུ་གི་མཚན་གནས་ཅིག་ཡིན་དུས་སྐབས་སུ་ལ་དེ་ལོ་རྒྱུས་ཀྱི་རང་བཞིན་དང་ལྡན་པ་ཅིག་ཡིན་དུས་སྐབས་སུ་ལ་དེ་ཨ་ནི་དེ་ག་རང་རང་འཇགས་བཞག་བཞག་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ཁྱེད་རང་ཚོ་ལ་གལ་སྲིད་ཁྱེད་རང་ཚོ་ལ་གསལ་བཤད་དང་འདི་ལ་ལན་རྒྱབ་ཡ་མེད་པ་ཡིན་ན་དེ་རང་འཇགས་དེ་ག་རང་བཞག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ལན་རྒྱབ་ཡ་ཡོད་ན་ངེས་པར་དུ་ང་ཚོ་ལ་ལན་ཅིག་གནང་རོགས་བྱེད་ཟེར་ནས་ཚོགས་པ་ཁག་ཅིག་ཁྱེད་རང་ཚོ་ལ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཅིག་ཨ་ནི་མཚན་གནས་དེ་ཨ་ནི་ཅིག་དཔེར་ན་ཧོ་ལི་ནིས་ཟེར་བའི་མཚན་གནས་དེ་བཞག་པ་ཡིན་ན། ཨ་ནི་རྒྱལ་དབང་ཀརྨ་པ་ཡི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡར་རྒྱས་འགྲོ་ཡ་ཞིག་དང་། ཡང་ཅིག་དེ་ཡི་མཚན་གནས་དེ་མ་བཞག་པ་ཡིན་ན། རྒྱལ་བ་ཀརྨ་པ་ཡི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་མར་ཉམས་འགྲོ་ཡ། དེ་འདྲ་གི་གནས་ཚུལ་གནས་སྟངས་ཀྱི་སྐད་ཆ་ཞིག་གང་ཡང་མ་རེད། དེ་འདྲ་གི་ཐོག་ལ་བརྩད་པ་ཞིག་རྩ་བ་ཉིད་ནས་མ་ཡིན། དེ་ཁོ་རང་ལོ་རྒྱུས་ཀྱི་རང་བཞིན་ཁོ་རང་གནས་ཚུལ་གནས་སྟངས་ག་རེ་ཡིན་པ་དེ་དེ་ག་རང་བཞག་བཞག་རོགས་བྱེད་ཟེར་བའི་སྐད་ཆ་ཞིག་ཡིན། ད་ཁ་ཤས་ཀྱིས་དེ་ནས་ད་སྤྱིར་བཏང་ནས་ང་རང་ཚོ་མཚན་གནས་ཊའི་ཊལ་རྒྱབ་སྟངས་ལ་ཧ་ཅང་གི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ཧོ་ལི་ནེས་ཟེར་བའི་མཚན་གནས་དེ་སུ་སུ་ལ་རྒྱབ་དགོས་ཀྱི་ཡོད་མེད། དཔེར་ན་ང་ཚོ་ཨོ་ཤོ་དུས་རབས་21་གི་མཇུག་དུས་རབས་21་གི་འགོ་དང་དུས་རབས་20་མཇུག་གི་ད་ཆོས་ལུགས་གསར་གཏོད་གནང་མཁན་གྱི་སྟོན་པ་ཨོ་ཤོ། ད་ཅིག་བསྟན་བཅོས་རྩོམ་པ་པོ་བསྟན་བཅོས་མཁན་འདྲ་བོ་ཅིག་རེད། བསྟན་བཅོས་རྩོམ་པ་པོ་ཁོང་གི་ཨོ་ཤོ་གི་ཡིན་ན་ཡང་ཁོ་རང་གི་རང་རྣམ་ཅིག་མཛད་ཡོད་པ། ཁོ་རང་རང་རྣམ་ཅིག་གསུངས་ཡོད་རེད། དེའི་ནང་དུ་བླ་མ་ཁ་ཤས་ཅིག་ད་བླ་མ་གཉིས་ཚོའི་མཚན་དྲངས་ཡོད་རེད། དེའི་ནང་དུ་རྒྱལ་དབང་ཀརྨ་པ་གི་མཚན་དེ་མར་དྲངས་ཡོང་དུས་སྐབས་སུ་ལ་འདི་གི་ཊའི་ཊལ་ལ་ཧོ་ལི་ནེས། ཡང་ན་བྷག་ཝན་ཟེར་བའི་མཚན་གནས་དེ་བཞག་གི་ཡོད་པ་ཡིན་པ་རེད། བླ་མ་གཞན་པ་དེ་ཚོ་གི་བླ་མ་གཞན་པ་དེ་གི་མཚན་དེ་མར་འབོད་ཡོང་དུས་སྐབས་སུ་ལ་བླ་མ་གཞན་པ་དེ་ཁོ་རང་གི་མཚན་ག་རེ་ཡིན་པ་དེ་དེ་ག་རང་རང་འཇགས་མ་གཏོགས་ཅིག་གི་དེ་གི་ཐོག་ལ་ཧོ་ལི་ནེས་ཟེར་བའི་མཚན་དེ་རྒྱག་ཡ་གི་ཁོང་གིས་དེ་འདྲས་ཅིག་བརྒྱབ་མེད་པ་ཡིན་པ་རེད། དེ་ལ་ཡང་ང་རང་ཚོ་གི་དཔེ་ཧ་ཅང་གི་གོ་བ་ཆེན་པོ་ཡོད་པ་ཞིག་ང་རང་ཚོ་དེ་ཧ་གོ་གི་ཡོད་པ་ཡིན་པ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ཅིག་ཁྱེད་རང་ཚོ་ཚོགས་པ་ཁག་ཅིག་ལ་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བྱས་ནས་ཨ་ནི་ཅིག་ཁྱེད་རང་ཚོ་ལ་གསལ་བཤད་དང་དེ་འདྲའི་འདྲ་བོ་ཅིག་གནང་ཡ་མེད་པ་ཡིན་ན་ནི་ཨ་ནི་རྒྱལ་དབང་ཀརྨ་པའི་མཚན་ལ་ཅིག་རང་འཇགས་དེ་ག་རང་བཞག་བཞག་རོགས་བྱེད་ཟེར་ནས་ཨ་ནི་རེ་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྔས་མ་ངེད་ཀྱི་སྐུ་ངོ་བསོད་སྟོབས་ད་ཁོང་བཀའ་བརྒྱུད་སྤྱི་འཐུས་ཡིན་དུས་སྐབས་སུ་སྐུ་ངོ་བསོད་སྟོབས་ལགས་ཐེངས་གཅིག་གཉིས་རྡོ་རྗེ་གདན་ལ་ངས་དེ་ཚོ་གི་ལོ་རྒྱུས་དང་བཅས་པ་ཅན་ཆ་ཚང་ཅིག་ཞུ་ཡ་གི་དུས་ཚོད་འདྲ་བོ་ཅིག་ཐོབ་སོང་། ཁོང་ལ་ཞུས་པ་ཡིན། ཨ་ནི་ཁོང་གིས་ཨ་ནི་ག་ཚོད་ཅིག་གི་ད་གལ་ཆེན་པོ་ཟེར་བ་ཡིན་ན་འདྲ་ཨིམ་པོར་ཊེན་ཊི་ག་ཚོད་ཅིག་སྤྲད་ཡོད་མེད་ངས་ཅང་མ་ཤེས། ངས་ཐེངས་མ་མང་པོ་ཞིག་ཁོང་གྲོས་ཚོགས་སྐད་ཆ་བཤད་དུས་སྐབས་སུ་ལྟ་བ་ཡིན། དེ་དུས་སྐབས་སུ་དེ་འདྲ་ཅིག་གླེང་གི་ཡོད་ན་བསམ་སོང་། རྩ་ནས་གླེང་མ་སོང་། ཕྱིས་སུ། སྐུ་ངོ་བསྟན་པ་ཡར་འཕེལ་ཁོང་བཀའ་བརྒྱུད་སྤྱི་འཐུས་ཁོང་ཐེངས་གཅིག་སི་ཀིམ་ལ་ཕེབས་སོང་། དེ་དུས་སྐབས་སུ་ཅིག་ཁོང་ལ་ཅིག་ཞུ་དགོས་བསམ་སོང་། དེ་ཡིན་ན་ཡང་ཅིག་ང་ཚོ་ཡར་མར་དམིགས་བསལ་གྱི་དུས་ཚོད་བཏང་ནས་སྐད་ཆ་བཤད་ཡ་གི་ གོ་སྐབས་འདྲ་པོ་ཐོབ་མ་སོང་། ང་ཚོ་ཅིག་ཡར་མར་ཚོགས་འདུ་འདྲ་པོ་ཅིག་བྱས་བྱས་ནས་ཁོང་ཐད་ཀར་ཕེབས་འགྲོ་བ་མ་གཏོགས་ང་ཚོ་ཅིག་ལྷོད་ལྷོད་བྱས་ནས་འཛོམས་ནས་བསྡད་ཡ་གི་གོ་སྐབས་འདྲ་པོ་ཅིག་བྱུང་མ་སོང་། ད་ལན་ངས་འདི་སྐད་ཆ་དེ་ཁྱེད་བཀའ་བརྒྱུད་སྤྱི་འཐུས་དེ་ཚོ་གིས་གསན་གྱི་ཡོད་པ་ཡིན་ན་ཐེངས་གཅིག་གྲོས་ཚོགས་ལ་གླེང་རོགས་བྱེད་ཟེར་ནས་ཨ་ནི་རེ་སྐུལ་ཞུ་ཡ་ཡིན། ད་ལན་ངེད་ཀྱི་སྐད་ཆ་དེ་ཅིག་མར་བཤད་བཞག་རྒྱུ་དེ། ཨ་ནི་ཅིག་ཁྱེད་ཚོ་གི་དགོན་སྡེ་ཁག་དེ་བ་ལ་ཅིག་ཡང་དེ་མི་ག་འདྲས་ཡིན་མིན་དེ་དགོན་སྡེ་ཁག་དེ་བ་ལ་བཙལ་ཡ་མ་ཡིན་པ་བྱས་ནས་ཁྱེད་རང་ཚོ་དེ་ཡི་ཐོག་ནས་ལན་དེ་ཡི་ཐོག་ལ་ད་སྐད་ཆ་བཤད་དགོས་ཡ་ཡོད་ན་གུས་པ་རང་ཉིད་ལ་དངོས་སུ་འབྲེལ་བ་གནང་རོགས་བྱེད། དེ་ཡི་ཐོག་ལ་ང་རང་སྙིང་སྟོབས་ཆེན་པོའི་གི་སྒོ་ནས་ངས་ཀྱི་དེ་ལ་ལན་རྒྱབ་ཡ་ཡོད། དེ་ལ་དེ་ཡི་ཐོག་ནས་མར་ལ་ང་རང་གི་སྐད་ཆ་བཤད་ཡ་གི་ཨ་ནི་ང་རང་ལ་གྲ་སྒྲིག་ཡོད་ཟེར་ནས་ཞུ་ཡ་ཡིན། ཁྱེད་རང་ཚོགས་པ་ཁག་དེ་ཚོས་ཀྱི་དེ་ནས་དེ་ཡི་ཐོག་ལ་དྲི་བ་བཏང་ཡ་དང་དེ་འདྲའི་འདྲ་བོ་ཡོད་པ་ཡིན་ན་གུས་པ་རང་ཉིད་ལ་དངོས་སུ་འབྲེལ་བ་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལན་ད་སྐད་ཆ་དེ་དེ་ཙམ་ཅིག་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ།